ད་དེ་དམིགས་བསལ་གྱི་ད་ང་ཚོའི་གི་ད་ལྟ་གཞོན་པ་ང་རང་ཚོ་གཞོན་པ་ཚོ་ལ་ད་ཅིག་ད་དངོས་གནས་ད་ལྟ་གཞི་ནས་ད་ཅིག་ད་མི་ཚེ་ནང་ལ་གོམ་པ་རྒྱབ་དུས་ཙམ་པ་ལ་ཡ་ད་མེ་ཏོག་དང་མ་ཚོ་ནས་ཡ་ཤར་ཡོང་ནས་ད་གཞོན་པ་ཚོ་ལ་ངེད་ཀྱི་དེ་འདྲའི་སོ་སོ་ཉམས་མྱོང་ཞིག་བཤད་བཞག་པ་ཡིན་ན་ཅིག་ཤེར་བྱེད་ཉིན་ནས་སོང་ཨ་ནི་འགྲོ་བསྡད་ཡ་དེ་རྨི་ལམ་རིང་པོ་རྨི་ལམ་ཆེ་ཤོས་དེ་རེད་བ། ད་ང་ཚོ་གི་རྨི་ལམ་དེ་མ་སོང་ན་འདི་ནང་ལ་ང་ཚོ་རྨི་ལམ་ནང་བཞིན་འགྲོ་བསྡད་ཡོད་རེད། ཨ་ནི་རྨི་ལམ་གྱི་ནང་ལ་རྨི་ལམ་ཡང་ང་ཚོ་རྨི་ལམ་བཏང་པའི་འདྲ་བོ་བྱེད་དགོས་རེད། ད་གང་ཡིན་ཟེར་ན། ཨོ་ང་རེ་བདེ་ལེགས་ལྷན་རྒྱས་ཚང་མ་ད་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨོ་ད་ངས་ད་དེ་རིང་གི་བརྙན་ཐུང་དེ་དེ་ཡིན་གར་ཚུགས་རེད། ད་དེ་རིང་ཁ་སང་ཉེ་ཆར་མ་ངས་སིད་ནི་ལ་ཉི་མ་ཁ་ཤས་ཤིག་འགྲོ་ཡིན་པ། སྙིང་རྗེ་གྲྭ་པ་དེ་བང་ལ་དེ་ཤི་གི་གྲྭ་པ་ཅིག་ཡོད་རེད། ད་གཟུགས་པོ་ཤེས་པ་བྱས་སྙིང་རྗེ་ཁོ་རང་རོགས་པ་བྱེད་དང་ཟེར་བྱས་དེ་ནི་ང་ཅིག་འགྲོ་གང་བྱས་ཡིན་པ། ཁ་སང་ཡར་ལས་དེ་ང་འདི་ངེད་ལ་མར་འགྲོ་དུས་ཙམ་པ་དེས་ང་འདི་ཡོད་པ་སྐེད་པ་དེས་ན་གི་ཡོད་པ། རྩ་དེ་ཆུ་བྱས། རྩ་དེ་ཆུ་བའི་སྦྱོར་དང་ང་རང་སྐེད་པ་དེ་འདི་བྱས་ཨ་ནི་ཁོ་འདི་གི་རྐྱེན་པས་ཀྱི་དཔེ་སྡུག་ཅག་ན་སོང་བ། འདི་གང་ལ་ཁོས་རོགས་པ་བྱེད་ད་ལབ་ད་ནི་མེད་ཡིན་ལབ་མ་ཤེས་བྱས་ཨ་ནི་འགྲོ་ཤག་ཡིན། ད་འགྲོ་མ་གི་ད་ཉི་མ་ཁ་ཤས་ཤིག་རེད། ཉི་མ་བཞི་ཙམ་ཅིག་མེད་ནམ་ད་མི་ཤེས། དེ་འདྲའི་ཅིག་མ་གི་ཕྱིན་མོ་ཊའི་ནང་ལ་ད་རྒྱུན་རིང་པོ་མར་ཕྱིན་དེ་ནས་ཁོ་ལ་མོ་ཊ་བཏང་རོགས་བྱས་འདི་ཚོ་བྱས་རེད་བ། དེ་ཡིན་ས་རེད། ད་ང་ཡར་སླེབས་ནས་འདི་སང་ཉིན་དེ་གཅིག་ན་སོང་། དེ་འདྲའི་སྡུག་ཅག་ན་སོང་བ། ཉི་མ་གསུམ་བཞི་ཅིག་ད་ཉིན་ཐོག་ཉལ་སའི་ནང་ལ་ཕར་སྐོར་ར་བརྒྱབ་ནས་ན་གི་འདུག་གློ་བརྒྱབ་ན་སྐེད་པ་ཟུག་རྒྱག་གི་འདུག་དེ་ནས་ནང་ཡར་མར་གསང་སྤྱོད་འགྲོ་ནས་ན་དེ་འདྲའི་སྡུག་ཅག་ན་སོང་བ། ད་དེའི་སྒང་ལ་ངས་ག་རེ་བྱས་རེད། འདི་བྱེད་ག་བྱས་ཡིན་པ་ཁ་སང་། སྐེད་པའི་གི་ད་ལྟ་དེང་སང་ལུས་རྩལ་མང་པོ་འདུག་བ། དེ་འདྲའི་ངས་གི་ཤི་མ་ཤི་རྩེད་ག་བྱས་ཡིན་པ། དེ་རྩེད་དུས་ཙམ་པ་ཁོང་ཚོ་སྡུག་རུ་ཕྱིན་སོང་། ད་དུང་སྡུག་རུ་ཕྱིན་སོང་། དྲག་ཡ་མེད་པ་ཅིག་ལ་སྡུག་རུ་ཕྱིན། ཨ་ནི་ང་ཆུ་དེ་ངས་གི་ལམ་སང་ཡར་ཕྱིན། དེ་ང་ཚོའི་ཆུ་རྐྱལ་ས་གི་དེ་མེམ་བར་ཤིབ་བཟོ་ཡ་ཅིག་ཡོད་རེད། དེ་ལ་ཕྱིན། མེམ་བར་ཤིབ་དེ་བཟོས། ཆུ་རྐྱལ་ག་ཕྱིན། ཆུ་རྐྱལ་ནས་མར་ཡོང་ནས་རང་འཇགས་རེད་ཤག་ད་ངས་ཀྱི་བསམ་བློ་བཏང་ཡིན་ད། ཡོ་ད་དེ་ང་རང་ད་བསམ་བློ་འདྲ་བོ་ཅིག་ཧ་གོ་ཅིག་ག་རེ་ལབ་དགོས་ད། ད་ངས་དེ་སྐེད་པ་ན་ཚ་དེ་ཟུར་གཅིག་ཁོ་རང་ལ་ཟུག་རྒྱག་གི་འདུག་ར། སྡུག་ཅག་དཔེ་རྒྱག་གི་འདུག་ད་ཨ་ནི་ད་ངས་ཀྱི་བསམ་སོང་། ད་དེ་སྒང་ལ་ངས་ལུས་རྩལ་རྩེ། ལུས་རྩལ་རྩེ་དུས་ཙམ་པ་ཁོ་ད་ལྟ་ན་བསྡད་པའི་དགའ་སོང་ལ་ཡ། ད་ངས་ལུས་རྩལ་མང་པོ་ཞིག་ལུས་རྩལ་འདི་ཡང་ད་མཚམས་མཚམས་ང་དེ་འདི་རེད་འདུག་རུ་ངོ་བོ་འདྲ་བོ་ཅིག་ལུས་རྩལ་ཤུགས་ཆེན་པོ་འདྲ་བོ་རྩེ་ག་བྱས། ཁོ་ལ་ཡ་ད་དུང་དཀའ་ངལ་མང་བ་འཕྲད་ཡིན་ས་ར། ངས་འདུག་ཟེར་དུས་ཙམ་པ་བྱས་ན་ད་ལྟ་བསམ་བློ་བཏང་དུས། ད་ངས་ག་ཅིག་ཆུ་རྐྱལ་ག་ཕྱིན། ལུས་རྩལ་ཅིག་མ་རྩེ་ཉི་མ་གཉིས་བསྡད་ཡིན་པ། ལུས་རྩལ་ཅིག་ཉི་མ་གསུམ་པ་དེ་ནས་མི་དྲག་པོར་ཕྱིན་སོང་། ཨ་ནི་ག་ལེ་ག་ལེ་ག་ལེ་ད་ད་ལྟ་ཡག་པོ་ཆགས་སོང་། ད་ནོར་མལ་ཆགས་སོང་། ནམ་རྒྱུན་སྔོན་མ་གི་ནང་བཞིན། ད་སྤྱིར་བཏང་གི་ན་ཚ་ག་ལ་བར་ད་སྐེད་པའི་གི་ན་ལོང་ལོང་ཅིག་བསྡད་བསྡད་ཅིག་ད་སྔོན་མ་ནས་ཡོད་རེད། ད་འདི་ད་དྲག་ཡ་ཚོ་ཡོད་མ་རེད། ད་ཡིན་ནའི་ཁོ་ད་ལྟ་རྩ་ཆུ་ནི་ན་ཡ་སྦྱོར་བ་ཁུ་ཅོག་རེ་རྒྱག་མ་ཐུབ་ཡ་སྦྱོར་བ་འདི་རྦད་ཁོ་ར་དྲག་སོང་། ད་ད་ལྟ་ནོར་མལ་ཆགས་སོང་། ཨོ་དེ་འདྲ་བྱས་ད་དེ་རིང་ད་ང་ར་ད་ཁ་སང་ཡིན་མ་ནི་ཡ། ད་བ་ཡ་མ་ཁོ་ལ་རོགས་པ་བྱེད་རྒྱུ་གི་བརྙན་ཐུང་འདི་ཚོ་ངས་ཏོག་ཙམ་ལོ་དེ་འདྲ་འདྲ་བོ་བྱས་བསྡད་ཡིན་པ། ཨ་ནི་དེ་འདྲ་བྱས་ད་ད་རིང་འདུག་བྱས་ད་ད་རིང་གཟུགས་པོ་དེ་ཡག་པོ་ར་ཏོག་ཙམ་དྲག་སོང་ད། ཨོ་འདི་བྱས། ད་རིང་གི་བརྙན་ཐུང་སྒང་ལ་ཨ་ནི་ང་རའི་གི་ད་ཉམས་མྱོང་ཟེར་ནས་མི་འདུག་ཨ་ནི་སོ་སོའི་གི་ད་འཚོ་བ་ག་རེ་མི་ཚེ་ནང་ལ་ཡ་ཅིག་ཡོད་པ། ད་འདི་འདྲའི་གི་ཅིག་གི་མ་ད་དུས་རིང་པོ་མེད་པ་ཅིག་དམིགས་བསལ་གྱི་ད་ང་ཚོའི་གི་ད་ལྟ་གཞོན་པ་ང་རང་ཚོ་གཞོན་པ་ཚོ་ལ་ད་ཅིག་ད་དངོས་གནས་ད་ལྟ་གཞི་ནས་ད་ཅིག་གི་ད་མི་ཚེ་ནང་ལ་གོམ་པ་རྒྱབ་དུས་ཙམ་པ་ལ་ཡ་ད་མེ་ཏོག་དང་མ་ཚོ་ནི་ཡ་ཤར་ཡོང་ནས་ད་གཞོན་པ་ཚོ་ལ་ངེད་ཀྱི་དེ་འདྲའི་སོ་སོ་ཉམས་མྱོང་ཅིག་བཤད་བཞག་པ་ཡིན་ན་ཅིག་ཤེར་བྱེད་ཉིན་མོས་སོང་། ཨ་ནི་འདི་དེ་ཅིག་ཡང་ཁོ་སོ་སོ་ལ་མི་ཚེ་ནང་ལ་དེ་འདྲའི་གི་དཀའ་ངལ་ཅིག་འཕྲད་རྒྱུ་འདི་མ་ཅིག་བཤད་བཞག་པ་ཡིན་ན་ཤེར་བྱས་པ་ཡིན་ན་ ཡང་ད་ལྟ་གཞི་ནས་ཡང་འཚར་ལོངས་བྱེད་མཁན་རྣམ་པ་ལ་ཡང་ཅིག་ཕན་ཅིག་ཐོགས་ཀྱི་རེད་བསམ་སོང་། ངས་ད་ཡིན་ནའི་ངས་རིང་པོ་ཞེ་དྲག་རྒྱུས་ཞིབ་པོ་ཅིག་གི་ཡང་དེ་འདྲའི་ཌི་ཊེལ་ཞིབ་པོ་ད་ངས་ལབ་ཀྱི་མེད། ཡང་དུས་ཚོད་རིང་པོ་མང་པོ་ཆགས་འགྲོ་གི་རེད་བ། ད་རྡོག་རྡོག་འདི་ག་རེ་ཡིན་ཟེར་ན། ང་ཚོ་ད་ལྟ་ད་ངེད་ཀྱི་དཔེ་འདྲ་བོ་ཅིག་ད་ང་ཚོའི་གི་ད་མི་ཚེ་འདི་ད་ཅིག་གི་གཉིད་ལམ་འདྲ་བོ་ཅིག་རེད། རེད་བ། ད་ང་ཚོའི་གི་མི་ཚེ་འདི་ད་འདུག་བྱས་ནས་སྐྱེས་པ་ནས་བྱས་ནས་ད་སྐྱེ་རྒ་བ་ན་བ་ཤི་བ་ཟེར་བཞིན་ད་ང་ཚོའི་གི་མི་རྟག་པའི་གི་འགྲོ་སྟངས། སྐྱེ་རྒ་ན་འཆི་གི་ད་འདི་ང་ཚོ་ཤི་ཡས་100%ཡིན་པ། ད་འདི་གི་བརྒྱུད་རིམ་འདིའི་ནང་ལ་ཡ་ཅིག་ང་ཚོ་འགྲོ་བསྡད་ཡ་འདི་རྨི་ལམ་རིང་པོ་རྨི་ལམ་ཆེ་ཤོས་དེ་རེད་བ། ད་ང་ཚོའི་གི་རྨི་ལམ་ད་མ་སོ་ལ་འདི་ནང་ལ་ང་ཚོ་རྨི་ལམ་ནང་བཞིན་འགྲོ་བསྡད་ཡོད་རེད། ཨ་ནི་རྨི་ལམ་གྱི་ནང་ལ་རྨི་ལམ་ཡང་ང་ཚོ་རྨི་ལམ་བཏང་པའི་འདྲ་བོ་ཆགས་ཡོད་རེད། ད་གང་ཡིན་ཟེར་ན་ད་ང་ཚོ་རྨི་ལམ་ཆེན་པོ་འདི་ནང་ལ་ཡ་ད་ང་ཚོ་མི་ཚེ་སྐྱེལ་བའི་གི་ནང་ལ་ཡ་ཨ་ནི་ད་དཀའ་ངལ་ཆེ་ཤོས་དེ་ད་ང་ཚོ་ལ་མི་ཚེ་ལ་ཡ་དཀའ་ངལ་མང་པོ་སྤྲད་ཡ་དེ་ག་རེ། ང་རང་གི་ད་བསམ་བློ་བཏང་ཡ་ད་ང་རང་གི་ད་ཅིག་གི་ཆོས་ད་ཏོག་ཙམ་ཏོག་ཙམ་ཐོས་པ་དང་དེ་ཚོ་གི་ཉམས་མྱོང་དང་ནི་སོ་སོའི་གི་མི་ཚེ་ནང་ལ་ཉམས་མྱོང་ཅིག་སྦྲགས་ཏེ་འདུག་བྱས་བསམ་བློ་བཏང་དུས་ཙམ་པ་ང་ཚོ་གི་ད་ལྟོ་བ་ལ་ཡ་ད་མ་གཞི་ཆོས་ནང་ལ་ད་མང་ཆེ་གི་ཡ་མཁྱེན་གྱི་རེད། ད་བདག་འཛིན་ད་མཁྱེན་གྱི་རེད། བདག་འཛིན་མ་རིག་པ་ཟེར་དུས་རེད་བ། ཨ་ནི་དེའི་གཞན་དབང་དུ་འགྲོ་ནས་ད་ང་ཚོའི་གི་བསམ་བློ་དེ་སོ་སོ་གི་ཡག་པོ་བྱས་ནས་ཟིན་མ་ཐུབ་པ་བྱས། ཨ་ནི་བསམ་བློ་དེ་ཕྱི་ལོགས་རང་ལ་ཡ་འགྲོ་བསྡད་ནས་ད་གཞན་དབང་དུ་ཡ་འགྲོ་བསྡད་ནས། ཨ་ནི་དེ་འདྲའི་གི་རྐྱེན་པས་གི་རྨི་ལམ་ཆེན་པོ་འདི་ནང་ལ་ཡ་རྨི་ལམ་ཆུང་ཆུང་མང་པོ་ཞིག་བཏང་ཡོང་གི་ཡོད་རེད་བ། དེ་ཚོའི་ནང་ལ་ཡ་ཨ་ནི་རྨི་ལམ་ཆུང་ཆུང་དེ་ཚོའི་ནང་ལ་ཨ་ནི་དེ་ག་ལེ་བོ་རེད། ཁ་ཟེར་བོ་རེད། ད་སྐྱིད་པོ་ཟེར་དགོས་རེད། སོ་སོ་གི་འདོད་པ་ཟེར་དགོས་རེད། སྣང་བ་སྐྱིད་པོ་ཟེར་དགོས་རེད། དེ་འདྲས་ལ་ཡ་སེམས་པ་མང་པོ་ཅིག་ང་ཚོ་ཤོར་འགྲོ་གི་འདུག་བ། དུས་ཚོད་ཐུང་ཐུང་ཅིག་གི་བདེ་བ་ཐུང་ཐུང་བདེ་བ་ཐུང་ཐུང་ཅིག་ལ་ཡ་ང་ཚོ་དམིགས་ནས་མང་པོ་ཅིག་གིས་ང་ཚོ་སེམས་དེ་གཞན་དབང་ལ་ཤོར་འགྲོ་གི་འདུག་བ། འོ་འདི་ད་ང་ཚོ་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་ཀྱི་འདུག་ངས་འདི་ཞུ་བའི་རྒྱུ་མཚན་ག་རེ་ཡིན་ཟེར་ན། སོ་སོ་ལ་ཡ་མང་པོ་ཅིག་དཀའ་ངལ་འཕྲད་སོང་བ། ད་ཅིག་གི་ཁ་ཚུལ་གྱི་བདེ་བ་དེ་འདྲ་ལ་ཡ་མིག་འདྲ་ཅིག་ཆགས། དེ་ལ་ཡ་ནི་རྒྱུག་དེའི་རྒྱབ་ལ་རྒྱུག་དེའི་རྒྱབ་ལ་རྒྱུག་བྱས་ནས་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་སོང་། ང་རང་ལ་ཡ་ད་འཕྲད་ནས་ད་འཕྲད་ཚར་བ་ཚར་བ་ན་ང་ཚོ་འདྲ་བོ་བྱས་ན། བྱས་ཙང་ང་ད་འདི་འདྲའི་ལ་ཡ་ད་ང་ཡང་བསམ་བློ་ཡང་ཁ་ཤས་ཀྱི་ལོག་པ་འཁྱེར་འདུག་ཡང་བསམ་བློ་བཏང་དུས་ཙམ་པ་མི་ཚེ་གཅིག་རེད། སྐྱིད་པོ་བཏང་དགོས་རེད་ལབ་དེ་དངོས་གནས་རེད། སོ་སོ་མི་ཚེ་ཟེར་མཁན་དེ་སྐྱིད་པོ་དགོས་རེད། ནས་སྐྱིད་པོ་དགོས་རེད། སྐྱིད་པོ་ང་ཚོ་གིས་བཏང་ཤེས་ཀྱི་མི་འདུག་བ། ད་ང་རང་འདྲ་བོ་ཅིག་བཏང་ཤེས་མ་སོང་རེད་བ། བྱས་ཙང་ཀ་ད་མ་ཤེས་ད་བཏང་ཤེས་མ་སོང་ལབ་ཡ་དེ་ག་རེ་ཟེར་ན། ང་ཚོ་གི་སྐབས་སུ་བདེ་བ་ག་ཚོད་ཅིག་ཅིག་རག་པ་ཡིན་ན་ལམ་སང་ད་ག་རང་ལ་མཆོང་རྐྱང་བྱེད་ཀྱི་འདུག་བ། ཏོག་ཙམ་ཅིག་ད་རིང་ཅི་ཅི་ཅིག་པར་ཊི་རེད་ལབ་ན་པར་ཊི་ལ་འགྲོ་རྐྱང་བྱེད་འགྲོ་རྐྱང་བྱེད། པར་ཊི་ལ་ཡ་ཚད་ཡོད་མ་རེད་ད། པར་ཊི་ལབ་ཡ་དེ་མཚམས་མཚམས་བཏང་བ་ཡིན་ན་པར་ཊི་དེ་ལ་བྲོ་བ་ཅིག་ཡོད་རེད། རྟག་པར་ཕྱིན་པ་ཡིན་ན་པར་ཊི་གི་བྲོ་བ་དེ་ཡོད་མ་རེད། ད་རང་འཇགས་རེད་གོ། ཨ་ནི་དེ་ལ་ཕྱིན་དེ་ལ་ཡ་དཀའ་ངལ་འདྲ་བོ་འཕྲད། དཀའ་ངལ་འཕྲད་ཡ་ཡིན་པ་ད་གཅིག་དེ་ཚོ་ནང་གཅིག་འཛུལ་ཚར་སོང་ན། རེད་བ། ཨོ། ད་འདི་ལ་ཡང་སོ་སོ་གི་སྤྱོད་པ་འཁྱེར་སྟངས་དང་མང་པོ་ཅིག་ཡོད་རེད་བ་ད། ཅིག་ག་རེ་ཡིན་ནའི། ཅིག་ད། ཆང་རག་འདྲ་བོ་ཅིག་བཏུང་པ་ཡིན་ནའི་ཆང་རག་བཏུང་སྟངས་ཤེས་ན་ནི་སྐྱིད་པོ་རེད་འདུག་བ། ཡང་སོ་སོ་གི་བཏུང་སྟངས་མ་ཤེས་པ་ཡིན་ན་དཀའ་ངལ་རེད་འདུག་བ། ད་དཔེ་འདི་འདྲ་བོ་ཅིག་ད། ཨ་ནི་ད་འདི་བཏང་སྐྱིད་པོ་བཏང་དངོས་གནས་སོ་སོ་གི་དགོས་རེད། ཡིན་ནའི་ཚད་ལས་མ་བརྒལ་བ་བྱས་ནས་ཡང་ནས་ཡང་དུ་མ་བྱས་པ་བྱས། འདི་གོམས་གཤིས་མ་ཐེབས་པ་བྱས། གོམས་གཤིས་ཐེབས་སོང་ན་ད་ཨེ་ཌིག་ཆགས་འགྲོ་གི་ར་ག་རེ་ཡིན་ནའི། འོ་འདི་འདྲ་འདྲ་བོ་རེད། ཨ་ནི་འདི་སོང་ཙང་ཚང་མས་གི་ད་གཞོན་པ་ཚོ་དམིགས་བསལ་གྱི་འདི་ལ་ཡ་བསམ་བློ་བཏང་ནས་སོ་སོ་གི་བྱེད་དགོས་རེད། སོ་སོ་གི་ཡིན་ནའི་ཞེ་པོ་ཅིག་གི་འདི་མེད་ན་ད་ད་རིང་ང་འདི་མ་བྱས་ན་མ་འགྲིག་པ་འདི་འདྲ་ད་གལ་མ་རེད་བ། ག་རེ་ཡིན་ནའི་སོ་སོ་གི་ཀོན་ཊོལ་བྱེད་ཡ་ཡོད་རེད་བ། སོ་སོ་གི་ངས་འདི་ནས་མ་ཞིབ་ཚགས་ངས་སྡུག་མེད་རྡོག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 ་འདི་བྱས། ད་ང་ཚོ་གཞོན་སྐྱེས་ཚོ་དཀའ་ངལ་ཅིག་ག་རེ་འདུག་ཟེར་ན། དེང་སང་ད་ཆོས་ལ་ཏོག་ཙམ་ཅིག་ཞུགས་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ང་རང་འདྲ་བོ་བྱས་ན་ཆུང་དུས་བཀའ་ཆོས་ནས་ཞུགས་ཐུབ་མ་སོང་ཆོས་ལ་རེད་བ། དེ་གི་ད་དཀའ་ངལ་འཕྲད་པ་རེད་རེད་བ། ཡང་ཆོས་ལ་ཏོག་ཙམ་ཅིག་བསམ་བློ་བཏང་ཐུབ་ན་མི་ཚེ་འདི་དོན་དང་ལྡན་པ་ཅིག་འགྲོ་ཐུབ་ཡ་འདི་གསལ་པོ་ཞེ་པོ་ཅིག་མཐོང་གི་འདུག་ངས་ཀྱི། དེ་སོང་ཙང་ད་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་གིས་ད་དངོས་གནས་དེ་འདྲའི་གི་ཆོས་མང་པོ་ཅིག་གནང་ཡོད་རེད་རོ། ང་ཚོ་ཉན་བཤད་བྱེད་ག་ཡ་ད་ཐོས་པ་བྱེད་ག་ཡ་འགྲོ་ཡོད་རེད། ད་ མང་པོ་ཅིག་ཡིན་ནའི་འགྲོ་བ་ཙམ་ཅིག་མ་གཏོགས་ཁོང་གི་གསུང་འདི་ང་ཚོའི་གི་ཀླད་པའི་ནང་ལ་ཡང་འཛུལ་ཐུབ་ཀྱི་མི་འདུག་བ། གཙོ་བོ་འདི་རེད་འདུག་བ། ང་ཚོའི་གི་དང་པོ་དང་པོ་ང་ཚོ་འགྲོ་ད་ཅིག་ཁོང་གི་གསུང་ཆོས་མང་པོ་གསུང་གི་ཡོད་རེད་དེ་ཁྱོན་ནས་ག་རེ་བྱས་ལ་གསུང་ཆོས་ཉན་ཚར་ནས་མར་ཡོང་དུས་ཙམ་པ་ཁོང་གིས་ག་རེ་གསུངས་ཡིན་འདི་ཡོད་མ་རེད། ད་ཀླད་པ་ནང་ལ་ཡ་ཁྱོན་ནས་རང་འོ་འདྲ་འདྲ་བོ། ད་ཕྱིས་སུ་ད་ལོ་ཡར་སླེབས་ཅིག་བྱེད་དུས་ཙམ་པ་ད་དེ་ཚོ་ལ་ཡ་གཞི་ནས་ཐོས་པ་བྱེད་དུས་ཙམ་པ་ད་ཕྱི་དྲགས་ཡོད། འདི་ནི་སོ་སོ་གི་ཀླད་པ་ནང་ལ་ད་སླེབས་ཡ་ཡོད་རེད་བ། དོན་དག་སླེབས་ཡ་ཡོད་རེད་བ། སླེབས་ནས་འདི་ལ་ཡ་ད་བསམ་བློ་བཏང་ཡ་ཡོད་རེད་བ། ད་གོམས་ཡ་ཡོད་རེད་བ། ད་འདི་ག་འདི་ཕྱི་དྲགས་ཚར་ཤག་ད་ཐོས་བསམ་སྒོམ་ཟེར་རོ་འདི་ཕྱི་དྲགས་ཚར་ཤག་ང་ཚོ་ལོ་ཚོད་སླེབས་ཚོད་འགྲོ་དུས་ཙམ་པ་འདི་སོང་ཙང་ཏོག་ཙམ་ལོ་ཆུང་ཙམ་ནས་སོ་སོ་གི་ཏོག་ཙམ་ཞིག་ད་དངོས་གནས་གསུང་ཆོས་ད་རྒྱལ་བ་རིན་པོ་ཆེ་དཀོན་མཆོག་གི་ད་ཞལ་ནང་ན་གསུང་གི་ཡོད་རེད་བ། ད་དངོས་གནས་ད་སོ་སོ་གི་ང་རང་ཚོ་གི་ཆོས་འདི་ད་བྱང་ཆུབ་སེམས་དཔའ་དང་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད། ད་དངོས་གནས་ད་ལས་སླ་པོ་ད་ཡོད་མ་རེད། ད་ཡང་ང་ཚོ་བྱེད་ཀ་བྱེད་ཀྱི་ཡོད་རེད་དེ། ཡིན་ནའི་བསམ་བློ་བཏང་བ་ཙམ་གྱིས་ད་འདི་ལ་ཡ་ཏོག་ཙམ་ཅིག་གི་ཨ་ལས་ཉེ་འགྲམ་ལ་འགྲོ་བ་ཙམ་གྱིས་ཁྱད་པར་ཆེན་པོ་ཞེ་པོ་ཅིག་འདུག་ད་སོ་སོ་གི་འདི་སྒང་ལ་ཉམས་ལེན་བྱས་ན་ད་ཨ་མ་ད་ཡིན་ད་ཡིན་དཔེ་ཡག་པོ་རེད་པ། དེ་དང་དེ་ནང་བཞིན་གྱི་དེ་ནས་ད་དངོས་གནས་དེང་སང་དངོས་གནས་ད་དངོས་གནས་དགེ་བཤེས་ལགས་རྣམ་པ་མང་པོ་འདུག་ད་ཆོས་གསུང་མཁན་ད་ཡུ་ཊུབ་འདི་ནི་དངོས་གནས་སོ་ང་ཚོའི་གི་ད་ཆོས་ག་རེ་ད་བླ་མ་རྩ་ལ་ཡ་དེང་སང་ད་སྔོན་མ་སྔར་སྔ་བའི་འདྲ་བོ་ཡིན་ན་ད་དེ་འདྲའི་ཡོད་མ་རེད་བ། ད་ཡ་དྲ་རྒྱའི་གི་ཁྱོན་ནས་ཉན་ཡ་ཆོས་ཐོས་པ་བྱེད་པ་བྱེད་ཡ་ད་དེ་འདྲའི་ཡོད་མ་རེད་བ་ཡ། ད་ཡིན་གཅིག་མིན་གཅིག་བླ་མ་ཅིག་མར་ཕ་གིར་མཇལ། བླ་མ་ལ་ཡ་ད་འདི་བྱས་ནས་སྐུར་བ་བཏང་བྱས་ནས་ཆོས་ཞུ་ག་འགྲོ་དགོས་རེད་མ་གཏོགས་པའི་ལས་སླ་པོ་ཡོད་མ་རེད་བ། ད་སྔོན་མ་འདྲ་བོ་ཡིན་ན་ད་དེང་སང་ད་རྦད་ཁོ་རང་ད་མར་རྒྱལ་བ་རིན་པོ་ཆེ་གིས་ཡང་ནས་ཡང་དུ་ཡང་ནས་ཡང་དུ་ད་དངོས་གནས་གསུངས། ད་དེ་ནས་མར་ཆོས་རིམ་པ་ད་དེ་ནས་མར་གསུང་ཆོས་མང་པོ་ཡོད་རེད། ད་དེ་ནང་བཞིན་གྱི་དགེ་བཤེས་རྣམ་པ་ལ་ཚོ་གི་མང་པོ་ཆོས་གནང་བཞག་རྒྱུ་མང་པོ་ཡོད་རེད། འདི་ཚོ་ཐོས་པ་བྱས་ན། ཏིས་ཏིས་ཏིས་ཞོགས་ཀས་ཉི་མ་གཅིག་ལ་ཏིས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 ་བྱས་ནས་ཐོས་ཐུབ་ན་ཡག་པོ་ཡོད་རེད། གང་ཡིན་ཟེར་ན་ང་བསམ་བློ་གཅིག་བཏང་དུས་ང་ཚོ་སྤྱི་བཏང་གི་ལྟད་མོ་ལྟ་ཡག་དང་དྲ་རྒྱ་གི་འདྲ་མི་འདྲ་ལྟ་ཡག་དེ་ཚོ་ང་ཚོ་ཞེ་པོ་ཅིག་ལྟ་ཐུབ་འདུག་ཨ། དཀོན་མཆོག་གསུམ་གཅིག་འགོ་གཅིག་བཙུགས་ཚར་སོང་ན་ཆུ་ཚོད་1-2་ག་འདྲ་འགྲོ་མིན་ཧ་གོ་གི་མི་འདུག་ང་ད་ཧང་སང་གི་འདུག་མཚམས་མཚམས་སོ་སོ་ལ་ཉམས་མྱོང་བྱུང་དེ་འདྲ་བྱེད་ཀྱི་ཡོད། མཚམས་མཚམས་ང་ད་དེ་འདྲ་ལྟ་གི་ཡོད། ཡིན་ནའི་ད་སོ་སོ་གི་ང་ཚོ་འདི་ད་ལོ་ཚོད་ལས་སོ་སོ་བསམ་བློ་ར་ཅིག་ཏོག་ཙམ་ཁུག་ག་ཅིག་འདུག་སོ་སོ་གི་ཏོག་ཙམ་ནས་བཀག་ཡ་ཐབས་ཤེས་བྱེད་དགོས། ད་དེ་མང་དྲགས་ཀྱི་འདུག་དེ་ད་དེ་དངོས་གནས་སོ་སོ་སེམས་པ་ལ་ཕན་ཐོགས་ཡ་མེད་པ་ལ་གནོད་སྐྱེལ་གྱི་འདུག་བསམ་ནས་དུས་ཚོད་དང་ཡིན་ནའི་འདི་གི་ཐོག་འཕྲོ་བརླག་བཏང་གི་འདུག་བསམ་བློ་ཡིན་ནའི་ཅིག་མང་པོ་ཅིག་གི་ན་ད་ག་ལ་འོ་རེད། ཕྱི་ལོགས་ཀྱི་ཁྲ་ཆིལ་བི་ཆིལ་གྱི་དེ་བསམ་བློ་དེ་མང་བ་འཁོར་གྱི་འདུག་ཁྲ་ཆིལ་བི་ཆིལ་དང་དེ་འདྲའི་བསམ་བློ་མང་པོ་ཅིག་འཁོར་ཚར་དུས་ཙམ་པ་ད་ཚ་རྣ་བ་འཁྲུལ་ཚར་རེད། རྣ་བ་འཁྲུལ་ཚར་དུས་ཙམ་པ་དེ་ནི་ཡང་སེམས་དེ་སོ་སོས་བཟུང་ཐུབ་ཀྱི་མ་རེད། དེ་སོང་ཙང་ད་དེ་ང་རང་གི་བསམ་ག་ལ་འོ་ད་སོ་སོའི་གི་མི་ཚེ་ནང་ལ་ཉམས་མྱོང་དེ་མར་ཤེར་བྱེད་ཀྱི་ཡོད། བྱས་ཙང་ཚང་མས་ཀྱི་ཆོས་དེ་ཏོག་ཙམ་ཏོག་ཙམ་ཐོས་པ་བྱས་དེ་ལ་ཡང་བྱེད་ཐུབ་ན་ཡག་པོ་འདུག་ཞུ་ཡ་ཡིན། དེ་ག་རེ་ཡིན་ཟེར་ན་ད་ལྟ་ལོ་ངས་དམིགས་བསལ་གྱི་ལོ་ད་ལྟ་གཞོན་སྐྱེས་ལ་ངས་ཀྱི་འདི་ལ་ང་ཤེར་བྱེད་ཀྱི་ཡོད་ལབ་ཡ་དེ་རྒྱུ་མཚན་དེ་ག་རེ་ཡིན་ཟེར་ན་སོ་སོ་སྔོན་མ་གཞོན་པའི་སྐབས་སུ་ལ་ཡ་སོ་སོ་གི་ད་ཏོག་ཙམ་དེ་དུས་ནས་ད་ཅིག་ཐོས་པ་བསམ་པ་ཅིག་ཆོས་བྱེད་ཐུབ་པ་བྱུང་ཡོད་པ་ཡིན་ན་ད་ཆ་ག་ལ་གང་འཚམ་ཅིག་གི་སོ་སོའི་གི་གདེང་ཚོད་དུ་མ་བཟོས་ན་ལས་ས་རེད། ད་ཤི་ཡས་ནི་རྒྱ་རེད། ད་ཤི་བ་ལ་ད་ང་རང་ཨོ་བྱས་ཡོད་ཨ། ད་ང་འདི་ག་སྐད་ད་ང་ད་འགྱོད་པ་མེད་བསམ་བསམ་ཅིག་གི་བློ་ཅིག་སླེབས་དགོས་རེད་བ་ཡ། དཀོན་མཆོག་སླེབས་མི་འདུག་ང་ད་ལྟ་གང་ཡིན་ཟེར་ན་སོ་སོ་ཆུང་ཆུང་ནས་སོ་སོ་གི་ཆོས་འདི་ཐོས་ཐུབ་ཡོད་མ་རེད་བ། གཞོན་གཞོན་ནས་བྱས་ནས་དུས་ཚོད་མང་པོ་ཅིག་ད་རྦད་འཕྲོ་བརླག་བཏང་རེད་བ་ད། འདི་གི་སོང་ཙང་ངས་གཞོན་སྐྱེས་ཚོ་ལ་རེ་བ་རྒྱག་ཡ་དེ་ད་ལྟ་ནས་ཏིས་ཏིས་ཏིས་ཐོས་ཐུབ་པ་ཡིན་ན་ང་ཚོའི་ལོ་ཚད་ལ་སླེབས་དུས་ཙམ་པ་ག་ལ་གང་འཚམ་ཆོས་འདི་ག་ལ་གང་འཚམ་ཅིག་སོ་སོ་གི་སེམས་ནང་ལ་ཡ་ཅིག་གི་ཧ་གོ་ཡ་དང་སོ་སོ་གི་འདི་ལ་ཉམས་ལེན་བྱེད་ཀྱི་རེད་བ། ད་སོ་སོ་གི་ཐོས་པ་ཡིན་ན། འདི་ལ་ཡང་བསམ་གྱི་རེད། བསམ་པ་ཡིན་ན་འདི་ལ་ཡང་གོམས་འདྲིས་བསྟེན་གྱི་རེད་བ་ད། འདི་སོང་ཙང་འདི་ལ་ཡང་ནི་ཚང་མས་ཀྱི་ཐུགས་བསམ་བཞེས་རོགས་གྱིས་ཞུ། ངས་ཚང་མ་ལ་ཡང་ཡིན་གཅིག་མིན་གཅིག་བསམ་བློ་བཏང་རོགས་གནང་ཞུ་ཡ་ཡིན། ད་འདི་ང་ཚོའི་གི་མཐའ་མ་དེ་ལ་ཡང་ད་ཡང་མིན་ན་ད་ ད་བཞག་ཡ་རེད། ག་ལ་འོ་རེད་ད། མི་ཚེ་གཅིག་རེད། ཤི་ན་ནི་ཧ་གོ་གི་མ་རེད་ལབ་ཡ་གཅིག་ཡོད་རེད། ཡང་སྐད་ཆ་གཅིག་དེ་ནི་ད་ག་རེ་བྱས་ནས་ཧ་གོ་གི་མ་རེད་ལབ་ཡ་གཅིག་འདི་ཡིན་ན་གནས་ཚུལ་ལོགས་ཀ་རེད། ད་ཁོ་ཆོས་དད་ཡོད་པ་མེད་པ་མང་པོ་ཡོད་རེད་བ། ཆོས་དད་མེད་མཁན་འདྲ་བོ་ཅིག་བསམ་བློ་བཏང་ན་ད་ཧ་ཅི་རེད། སྡུག་བསྔལ་མ་འདོད་མཁན་རེད་ཚང་མ། བདེ་བ་འདོད་མཁན་ཤ་སྟག་རེད། ད་འདི་སོ་སོ་གི་གདམ་ག་བྱེད་ཡ་རེད་བ། འདི་བྱེད་ཡ་ལ་ཆོས་འདི་ལས་ལྷག་ཕན་ཐོགས་ཡ་ཅིག་རྩ་བ་ཉིད་ནས་མི་འདུག་ད་ང་རང་གི་ཉམས་མྱོང་ནང་ལ་འདི་ཡིན། བྱས་ཙང་ག་མཉམ་དུ་མཉམ་དུ་འགྲོ་ན་རྨི་ལམ་རིང་པོ་འདི་ནང་ལ་ཡ་རྨི་ལམ་ཆུང་ཆུང་འདྲ་མི་འདྲ་མང་པོ་ཡོད་རེད། འདི་ནང་ནས་གདམ་ག་ཡག་ཙམ་མ་བྱས་ན། ཉི་མ་གཅིག་ད་ང་ཚོའི་ལོ་ཚོད་ཡར་སླེབས་སོང་ན། དེ་ནས་ཨ་ཁ་ལབ་ཡ་ཅིག་རེད། ད་ལོ་ང་འདྲ་བོ་ཅིག་ན་ལོ་60་ཙམ་སླེབས་ཚར་རེད། སྤྱིར་བཏང་ཁོ་རང་ལོ་60་ཡིན་ནའི་རེད། ད་ལོ་གཅིག་གཉིས་ཡིན་ནའི་རེད། ལོ་25། 50་ག་རེ་ཡིན་ནའི་རེད། ང་ཤི་གི་མ་རེད་ལབ་ཡ་དང་ང་འདི་ག་བསྡད་ཀྱི་རེད་ལབ་ཡ་དེ་འདྲའི་ཤི་བ་ལ་ངེས་པ་གང་ཡང་ཡོད་མ་རེད། ག་དུས་ག་དུས་ཡིན་ནའི་ཤི་སྲིད་ཀྱི་རེད། ང་ད་ལྟ་འདྲ་བོ་ཅིག་སྐད་ཆ་འདྲ་བོ་དེ་བཤད་འདོད་ན་སྐར་མ་5་རྗེས་ལ་ང་མེད་པ་ཆགས་སྲིད་ཀྱི་རེད། ང་ཡང་གཅིག་བྱས་ན་ང་ལོ་ཁ་ཤས་ཐུབ་སྲིད་ཀྱི་རེད། ལོ་ཨོ་བསྡད་སྲིད་ཀྱི་རེད། སུ་གཅིག་གིས་ལབ་ཐུབ་ཀྱི་མ་རེད། དེ་སོང་ཙང་ཁོ་ཆོས་བྱས་པ་ཡིན་ན་ད་ལྟ་ཉིད་ནས་བྱས་ཟེར་ཡ་འདི་ད་ཆོས་འདི་ཚོ་ཐོས་པ་ཡིན་ན་ཧ་གོ་གི་རེད་བ། ང་ཡང་དེ་འདྲའི་སྒང་ལ་ང་ཞེ་པོ་ཤེས་ཀྱི་མེད། སོ་སོ་གི་ཏེས་ཏེས་འོ་འདི་ཧ་གོ་བ་དེ་དེ་འདྲའི་འདྲ་བོ་ཅིག་རེད། དེ་ད་ང་ད་ཁྱེད་རང་སྐར་མ་5་རྗེས་ལ་ཤི་གི་རེད་ལབ་པ་ཡིན་ན། ད་ཁྱེད་རང་ག་རེ་བྱེད་ཀྱི་ཡིན་པས། སྐར་མ་5་འདི་ནང་ལ་ཡ་ཁྱེད་རང་བསམ་བློ་འདྲ་མི་འདྲ་བཏང་། ཅིག་ཕྲག་དོག་ང་རྒྱལ་ཅིག་སེམས་གཞན་དབང་དུ་ཕྱིན་འདི་འདྲའི་སྐྱིད་པོ་བཏང་ཡ་ད་ནས་བསམ་བློ་འཁོར་ར་འཁོར་མ་རེད་བ། ད་དངོས་གནས་སུམ་ཆོས་བྱས་ཆོས་བྱས་ཆོས་མ་ཎི་ཚིག་གཅིག་ལས་མེད་ནས་བགྲང་ཡ་གི་ཐབས་ཤེས་བྱེད་ཀྱི་རེད་བ་ད། མ་རེད་བས། ད་འདི་འདྲའི་འདྲ་བོ་ཅིག་རེད། བྱས་ཙང་ང་ད་ད་ལྟ་ནས་བྱེད་དགོས་ཡ་འདི་གལ་ཆེན་པོ་རེད། ད་ང་རང་འདྲ་བོ་ཅིག་ནས་ཞེ་པོ་བྱེད་ཀྱི་ཡོད། ད་འདི་འདྲའི་ད་ཅི་ཡོད་ལབ་ཀྱི་མེད། ད་ཡང་ང་ད་ང་རང་གི་ཉམས་མྱོང་འདི་ངེད་ཀྱི་རྣམ་པ་ཚོ་ལ་ངས་ཤེར་བྱས་ཡིན། སོ་སོ་ཅིག་གང་ཐུབ་ཐུབ་འདྲ་ཅིག་བྱེད་ཀྱི་ཡོད་ནི་བྱེད་ཐུབ་ཀྱི་མི་འདུག་དཀོན་མཆོག་བྱེད་ཐུབ་མི་འདུག་གང་ཡིན་ཟེར་ན་སེམས་འདི་སྔས་མ་ནས་ང་ཚོ་གི་ད་གཅིག་ནི་སོ་སོ་སྐྱེ་བ་སྔ་མའི་བག་ཆགས་རེད། གཅིག་གི་སོ་སོ་གི་ཅིག་སྐྱེ་བ་སྔས་མ་གི་སོ་སོ་གི་ཆོས་དང་མང་པོ་ཅིག་ཡག་པོ་ཅིག་ཐོས་དང་ཅིག་བསམ་པ་ཡག་པོ་བྱས་ན་ཚེ་འདི་ལ་ཡ་ཅིག་ཁོས་ཀྱི་གོམས་གཤིས་འདི་ཏོག་ཙམ་སླེབས་ཡོང་གི་རེད། ཡག་པོ་བྱས་ནས་མུ་མཐུད་ནས་འགྲོ་ཡ་ཅིག་ཡོད་རེད། ཁ་ཤས་ནི་གལ་ཁུ་ཅིག་མེད་པ་ཅིག་ལ་ཡ་འགོ་ནས་ཡ་ཅིག་བྱེད་དགོས་དུས་ནི་དཀའ་ལས་ཁག་པོ་དཔེ་ཡོད་རེད། གང་ཡིན་ཟེར་ན་སྔས་མ་ནས་གོམས་གཤིས་མེད་དུས་ཙང་ཁོ་སོ་སོ་ལ་ཡ་གོམས་པ་མེད་ན་གོམས་པ་བཟོ་ཡ་ལ་ཡ་དཀའ་ལས་རྒྱག་དགོས་རེད་བ། དཀའ་ལས་མ་རྒྱག་པ་ད་གོམས་འདྲིས་བསྟེན་ཐུབ་ཀྱི་མ་རེད་བ། དཔེ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་སྔས་མ་འདྲ་བོ་ཅིག་ན་ང་ཐ་མག་དཔེ་མང་པོ་འཐུང་གི་ཡོད་རེད། ང་ཐ་མག་དེ་འདྲ་མང་པོ་འཐུང་གི་ཡོད་རེད་བ། ཐ་མག་ཉི་མ་གཅིག་ལ་པེ་ཀེཊ་གཉིས་གཉིས་དེ་འདྲ་འཐུང་གི་ཡོད་ད་བ། ཐ་མག་ཞེ་པོ་འཐུང་གི་ཡོད་བ། ད་ཐ་མག་འདི་བྱས་བྱས་བྱས་ལ་ངས་ཀྱི་ད་གཡུག་ཡ་ལ་ང་དེ་འདྲའི་དཀའ་ལས་བྱུང་ད། གང་ཡིན་ཟེར་ན་ཁོ་ལས་སླ་པོ་གཡུག་ཐུབ་མ་རེད། གང་ཡིན་ཟེར་ན་ཁོ་ལོ་མང་པོ་འཐུང་ཚར་ཀྱོག་གི་གོམས་འདྲིས་དེ་ཐོབ་དེ་ག་ལ་གཡུག་ཡ་ལ་དཔེ་ཁག་པོ་རེད་བ་ཡ། བྱས་ན་ང་ད་ངས་ཀྱི་ག་འདྲའི་དཀའ་ལས་རྒྱག་ཡ་རེད་དེ་བཏང་དུས་ཙམ་པ་ད་ང་དེ་ཚོ་དཔེ་འདྲ་བོ་བཞག་གི་ཡོད། ང་རང་གི་མཚམས་མཚམས་ད་ངས་ཀྱི་དུས་ཙམ་པ་དང་པོ་སྤང་དུས་ཙམ་པ་ངས་ག་རེ་བྱས་ཡིན། པེ་ཀེཊ་ད་གཉིས་སུ་གཏོང་གི་ཡོད་ན་ངས་ག་ལེ་ག་ལེ་པེ་ཀེཊ་གཅིག་ཞིག་གི་ནང་ལ་ཡང་ཉི་མ་གཅིག་ལ་ངས་པེ་ཀེཊ་གཅིག་སུ་གཏོང་རེད་བ། དེ་འདྲའི་ག་ལེ་ག་ལེ་ག་ལེ་ཁོ་ཉི་མ་གཅིག་ལ་རྐང་ལྔ་དྲུག་སུ་གཏོང་དེ་འདྲ་བྱས་མ་འདུག་འདུག་འདུག་བྱས་ནི་སྤང་ཡོད་མ་རེད་བ། ད་ནི་ཉུང་རུ་གཏོང་དགོས་རེད། ད་ངས་ཀྱི་ཉུང་རུ་བཏང་ཉུང་ཉི་མ་གཅིག་དུས་ཚོད་དེ་འདྲ་ཞིག་སླེབས་ཀྱི་རེད་བ། ད་ངས་ཀྱི་ཁ་ཆུ་གི་ཞོགས་ཀས་གཅིག་ཉིན་གུང་གཅིག་དགོང་དག་གཅིག་གཏོང་། དེ་ཡས་ངས་བྷི་རེག་ཕ་སི་ཟ་ཚར་ནས་གཅིག་གཏོང་། ཨ་ནི་ཡང་ཉིན་གུང་ཁ་ལག་ཟ་ཚར་ནས་གཅིག་གཏོང་། དགོང་དག་ཁ་ལག་ཟ་ཚར་ནས་གཅིག་གཏོང་། ད་དེ་སེམས་པ་དཔེ་འགྲིག་པོ་རེད། ད་སེམས་པ་དཔེ་ནེམ་ནས་མ་བྱས་ན་འཐུང་ཤོར་གི་རེད། ད་དེ་འགྲོ་སྟངས་རེད། ད་དེ་ཨུ་ཚུགས་རྒྱབ་ཨུ་ཚུགས་རྒྱབ། ད་དེ་ནས་སང་ཉིན་དེ་ནས་ད་ངས་ཀྱི་ཁ་ཅིག་གི་ད་ཞོགས་ཀས་གཅིག་གཏོང་། པ་ར་དོ་བ་ཡང་ཁ་སང་ཉིན་གུང་དོ་བ་གཅིག་གཏོང་། དེ་ནས་ཉིན་གུང་རྒྱབ་ཏུ་ཨུ་ཚུགས་ཁོ་རང་རྒྱབ་ད་ཐ་མག་ད་དེ་ནས་ངས་ག་རེ་བྱེད་དགོས་རེད། པ་ར་པ་ར་ལ་ངས་ག་རེ་བྱེད་རེད། ཐ་མག་འདུག་དྲན་པ་དང་རེད་བ། ད་གཅིག་གཏོང་ཡང་། དྲན་པ་དང་ངས་ཁ་ཅིག་ངས་པ་ཀི་ནང་ལ་ངས་བྱི་རིལ་འཁྱེར་འགྲོ་གི་ཡོད། སོ་པ་རི་དང་དེ་འདྲས་འཁྱེར་འགྲོ་གི་ཡོད་ངས། ཨ་ནི་འོ་དེ་འདྲས་ཨ་ནི་ཐ་མག་དྲན་རོགས་ལམ་སང་སོ་པ་རི་འདྲ་བོ་དང་བྱི་རིལ་འདྲ་བོ་དེ་འདྲས་ཟ། ཨ་ནི་སེམས་པ་ཏོག་ཙམ་རྐང་བཙུགས་ནས་ཕར་གཡེང་ནས་སོ་སོ་སོ་གི་ཐ་མག་སྒང་ལ་མ་འགྲོ་བ་བྱས་ཨེ་འདྲས་ཡ་མེད་འདྲ་བོ་བཏང་། ཨེ་འདྲས་བྱེད་ཀྱི་བྱེད་ཀྱི་ཨ་ནི་མཚམས་མཚམས་པ་ར་ཅིག་ལ་ཨ་ནི་ག་རེ་བྱས་རེད། ཁ་ནི་ཟ་ཤོག་ད་ང་། ད་ཁེ་ནི་ས་རེད། ཁེ་ནི་ས་ཡིན། ད་ཐ་མག་བེད་བཞག་ད་བཞག་རེད་ཟེར་ནས་བེད་བཞག་ཐུབ་ཡོད་མ་རེད། ད་པ་ར་པ་ར་བཏུང་གོ་རེད་ཡ་ཁེ་ནི་ཡ་ས་ད་པ་ར་ཅིག་ཁེ་ནི་ད་ཐ་མག་གཉིས་ཀ་ཡི་ལང་ལ་ཤོར་ད་ང་ཐ་མག་ཡི་བཏུང་ཁེ་ནི་ཡ་ས། འོ་དེ་འདྲས་བྱས་བྱས་བྱས་དེ་ནས་ཀ་ལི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 ་ངས་ཀྱི་ད། ད་ལྟ་བྱི་རིལ་འདྲ་བོ་ཟ་སོ་པ་རི་འདྲ་བོ་ཟ་དེ་འདྲས་བྱས་བྱས་ནས་ངས་ཚབ་འདྲ་བོ་ཅིག་ལེན་བྱས་བྱས་ནས་ངས་ཀྱི་འདུག་འདུག་འདུག་བྱས་བྱས་ནས་ངས་ཀྱི་བས་ཐ་མག་ངས་ཀྱི་ད་ག་ད་ཐ་མག་གི་གཡུག་ཐུབ་རེད། ད་ཁེ་ནི་དེ་ངས་མཚམས་མཚམས་ཟ་གོ་ར་མཚམས་མཚམས་ཅིག་གོ་དེ་ཡང་ཐ་མག་གི་བྲོ་བ་ཅིག་སླེབས་དུས་ཙམ་པ་དེ་འདྲས་བྱས། ད་གང་ལྟར་ངས་ཟླ་བ་དྲུག་ཟླ་བ་དྲུག་ངས་ཐ་མག་མ་བཏུང་བསྡད། ད་སེམས་ཟིན་སྡུག་ཅག་འདུག་བ། ཟླ་བ་དྲུག་རྗེས་ལ་ཡང་བསྐྱར་ནས་ང་འཐུང་ཤོག་སོང་ཐ་མག་ད་བདུན་ཕྲག་གཅིག་ཞིག་ངས་བཏུང་ཡིན་ན་ངས་བཏུང་རེད། ཡང་ངས་ཡིན་ད་གང་ཡིན་ཟེར་ན་རོགས་པ་དེ་འདྲས་ཐ་མག་བཏུང་བ་ངས་འདི་འདྲས་མཐོང་བ་དང་ལམ་སང་སོ་སོ་གཟབ་ར་རྒྱག་གི་འདུག་བ། དེ་འདྲས་བྱས་བྱས་ནས་ཡང་ང་འཐུང་ཤོག་སོང་། ཡང་བདུན་ཕྲག་གཅིག་གཉིས་ཅིག་བཏུང་ཡིན་ན་དེ་འདྲ་ཞིག་བཏུང་རེད། ད་འདི་ནས་ད་ངེད་ཀྱི་སེམས་པ་གནས་མི་ངེད་ཀྱི་ད་ལྟ་འགྲིག་ས་མ་རེད་བསམ་སོང་། ད་འདི་སོ་སོ་གཙོ་བོ་གཙོ་བོ་འདི་སོ་སོ་སེམས་པ་རང་རེད་ཤག་བསམ་སོང་ངེད་ཀྱི། ཨ་ནི་ངས་འདི་ནས་ངེད་ཀྱི་ནག་ཐུམ་བཞག་ཡིན། ངས་འདི་ནས་ཐ་མག་འདི་ངས་ད་དུ་པར་བཞག་ཡིན། ད་འདི་ནང་བཞིན་གྱི་ད་མང་པོ་ཡོད་རེད། ད་ངེད་ཀྱི་སྒྲུང་རིང་པོ་ཆགས་ཀྱི་རེད། ད་ཨ་རག་ཡིན་ནའི་ཡོད་རེད། ད་ང་ཨ་རག་ཡང་མང་པོ་ཨ་རག་འདི་ཡས་ངེད་ཀྱི་ད་ཉི་མ་ཉི་མ་ང་ཚེ་ལས་བརྒལ་བ་བཏུང་ངེས་ཐག་རེད་ད། ད་དེ་ནས་ཀ་ལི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 ་ད་དེ་འདྲས་མ་བཞག་རེད། ད་ངེད་ཀྱི་ད་ག་འདྲ། ཨོ་ད་དེ་འདྲས་ཀྱི་ད་ངེད་ཀྱི་འདི་ལབ་དགོས་རྒྱུ་མཚན་འདྲ་བོ་འདི་ད་སོ་སོ་གི་ད་ཅིག་གོམས་གཤིས་འདི་ཡང་སོ་སོ་གི་གོམས་གཤིས་གོམས་འདྲིས་བསྟེན་སྟངས་ཡང་བསྟེན་ཡང་སེམས་ལ་ཡང་སོ་སོ་གི་བསམ་བློ་བཏང་ནས་བྱས་ན་བྱེད་ཡ་འདུག་དེ་སོང་ཙང་ད་རྣམ་པ་ཚོ་ད་དེ་ངས་རིང་པོ་ཆགས་སོང་། ཨ་ནི་ངས་དམིགས་བསལ་གྱི་གཞོན་སྐྱེས་ཚོ་ལ་ཡ། ཨ་ནི་འདི་བསམ་བློ་བཏང་ན་ཡག་པོ་ཡོད་རེད། ད་ཡང་གཞན་པ་ད་དམིགས་བསལ་གྱི་ད་ད་ཅིག་ད་དེང་དུས་ཀྱི་དུས་ཚོད་ནང་ལ་ཡ་ད་ཕལ་ཆེར་ཕལ་ཆེར་མང་དྲགས་དུས་ཙམ་པ་ཁག་པོ་དཔེ་ཡོད་རེད། ད་སེམས་འདི་གནས་མ་ཐུབ་ན་དཔེ་སྡུག་ཅག་ཡོད་རེད། ད་ལྟ་ནས་ཨ་ནི་ཚང་མས་ཀྱི་ཐུགས་བསམ་བཞེས་ན་ཨ་ནི་ང་ཚོའི་ལོ་ཚད་སྐབས་སུ་སླེབས་སོང་ན་ཨ་ནི་འགྱུར་བ་ཅིག་འགྲོ་ཡ་གི་རེ་བ་ཡོད། རྣམ་པ་ཚོ་ལ་ཡ་ངེད་ཀྱི་དེ་བརྙན་ཐུང་དེ་འདི་ངེད་ཀྱི་ད་དམིགས་ནས་ངེད་ཀྱི་ད་གཞོན་སྐྱེས་ཚོ་ལ་ཡིན། ཨ་ནི་ཚང་མ་ལ་ཡ་འདི་ཐུགས་ཕན་གསོས་པའི་རེ་བ་ཡོད། ད་ཡིན་ནའི་སྐད་ཆ་འདི་ཏོག་ཙམ་ཡ་ཙམ་མ་ཙམ་ད་ཆགས་སོང་། ད་ཡིན་ནའི་ཌི་ཊེལ་ཞིབ་པོ་ད་ང་འགྲོ་ན་ཡང་མང་པོ་ཅིག་སྐད་ཆ་མང་པོ་ཅིག་བཤད་དགོས་ཅིག་རེད། ཨ་ནི་ཡོང་མ་རེད། ཨ་ནི་ད་འདི་ག་ས་ལ་ཡ་ཨ་ནི་རྣམ་པ་ཚོ་ཐུགས་ཕན་གསོས་པའི་རེ་བ་ཡོད། ཨ་ནི་སེམས་ལ་སེམས་འགུལ་ཐེབས་པའི་རེ་བ་ཡོད། འོ་ལགས་སོ། བཀྲ་ཤིས་བདེ་ལེགས།